རྣམ་པ་ལྷན་རྒྱས་ཚང་མ་ལ་ཡི་སྐུ་ཁམས་བཟང་། རྣམ་པ་ཚང་མ་དུས་གསུམ་བདེ་ལེགས། ཨེ་ནི་སོ་སོ་ག་བ་བཞུགས་ཡོད་ན་རྣམ་པ་ཚང་མ་ལ་འཚམས་འདྲི་ཞུ་ཡ་ཡིན། རྣམ་པ་ཚང་མ་བདེ་བ་ཡིན་པའི་རེ་བ་ཡོད། ང་ཡང་བདེ་བ་འཚམས་པ་ཡིན། དེ་རིང་དེ་ག་ཚོད་བརྙན་ཐུང་ཐུང་ཐུང་ཅིག་བཟོ་དགོས་བསམ་སོང་། ད་ལྟ་ང་ལས་ཀ་བྱེད་ས་ཡོད། དེ་རིང་ང་ཚོ་ལས་ཀ་བྱེད་ས་ཨིན་ཇི་སྒང་ལ་ཡིན་ན། པ་ཇ་མ་ཌེ་ལབ་ཀྱི་འདུག་ཚེ་དགོང་དག་གཉིད་དེ་གོན་ཡག་དུག་ལོག་དེ་གོན་ནས་ལས་ཀ་འགྲོ་ཡ་རེད་ལབ་ཤག་འོ་དེ་བྱས་ནས་ང་བསྟན་འཛིན་གྱི་ཚེ་གཉིད་དུག་ལོག་དེ་གོན་ཡོད། ཨ་ནི་ད་ལྟ་ང་ཞོགས་ཇ་འཐུང་ཡག་གི་བར་གསེང་ཚར་ཡིན། ཨ་ནི་ངའི་རོགས་པ་ཞོགས་ཇ་འཐུང་འགྲོ་སོང་ན་ད་ལྟ་ཞོ་དེ་སི་ག་ལ་རེད། ད་དེ་ག་ལ་རེད། དེ་རིང་གི་ང་ཚོ་གི་རྒན་གོག་ཁ་ཤས་ཅིག་ཞོགས་ཀའི་ཁ་ལག་ག་རེ་ཟ་ཡོད་མེད་དང་། ཁ་ལག་ད་དེ་གང་ཀམ་པུ་ཊར་ནང་ལ་ཏོག་ཙམ་ལས་ཀ་ཡོད་རེད། དེ་ཚོ་ཏོག་ཙམ་བྱེད་དེ་ཡོད། འདི་ཞོགས་དེ་མཉམ་དུ་ངས་ཏོག་ཙམ་བརྙན་ཐུང་ཅིག་བཟོ་དགོས་བསམ་སོང་། གང་ཡིན་ཟེར་ན་ཁ་སང་ཁ་ཉིན་ངས་ཐད་གཏོང་རྐྱང་རྐྱང་འགྲོ་དེ་ར། ངས་བརྙན་ཐུང་དངོས་སུ་བཟོ་ཡ་རག་མ་སོང་། དེ་ཅི་འདི་རེད། བརྙན་ཐུང་ཐུང་ཐུང་ཅིག་བཟོ་དགོས་བསམ་སོང་། འོ་དེ་འདྲ་རེད། ཨ་ནི་ད་ལྟ་ལས་ཀ་བྱེད་ས་ལ་ཤོག་མཉམ་དུ་ལ་དེ་བྱས་ཤིང་ཨ་ནི་དེ་ཅི་བརྙན་ཐུང་ཅིག་བཟོ་དགོས་བསམ་སོང་། ཨ་ནི་ད་དམིགས་བསལ་ལས་ཡ་ག་རེ་ལས་ཡ་ཡོད་ན་ན། And then དམིགས་བསལ་ག་ལ་ཨ་ལས་དེ་རེད་མི་འདུག་ཤེས་ད་རེད། དེ་རིང་ང་ལས་རོགས་རྒྱ་གར་བུ་མོ་ཅིག་དང་། ང་ལ་ག་ལ་རེད། ང་ལ་ག་ལ་རེད་དེ། སློབ་ཕྲུག་ཅིག་ཡོད། ང་ཚོ་གསུམ་ཡོད། ནི་ལས་ཀ་དཔེ་ལས་སླ་བོ་ཚར་སོང་། ད་ལྟ་ཞོགས་ཀའི་ཞོགས་ཇ་མ་འཐུང་གོང་ནས་ང་ཚོ་ལས་ནམ་རྒྱུན་ལས་ཀ་བྱེད་རྒྱུ་ར། རྒན་གོག་ཚོ་གཟུགས་པོ་འཁྲུ་དགོས་ཡ་དང་ད་དེ་ཚོ་ཚང་མ་བྱས་ཚར་སོང་། ང་ཚོ་ཞོགས་ཇ་མ་འཐུང་གོང་ནས་ལས་ཀ་ཚང་མ་ཚར་སོང་། རྒྱ་གར་བུ་མོ་དེ་དང་ང་ལ་སློབ་ཕྲུག་ཅིག་ཁྲིད་སོང་དེ། མི་གསུམ་ཡོད་ར། ལས་ཀ་དཔེ་ལས་སླ་བོ་ཚར་སོང་། ངས་ཁོང་ད་ལྟ་ཇ་འཐུང་བ་འགྲོ་སོང་། ང་ཇ་འཐུང་ཚར་ཡིན། ང་དེ་འདྲ་རེད། ཨ་ནི་ངའི་སློབ་ཕྲུག་དེ་ལ་མོ་རང་ལ་གྲོགས་མོ་ཅིག་ཕ་ཇོ་ངོ་ལ་འདུག་དེ་དངོས་གནས་བྱས་ཏེ་ངའི་སློབ་ཕྲུག་དེ་ང་མཉམ་དུ་འགྲོ་དགོས་ཡོད་རེད། དེ་ཡིན་ན་ཡང་ད་ག་ལ་རེད། མོ་ཨ་འདྲ་ལབ་སོང་། མོ་རང་གྲོགས་མོ་ཕ་ཇོ་ལ་ཡོད་རེད། ཁོ་མཉམ་དུ་ཇ་འཐུང་ག་འགྲོ་ན་འགྲིག་རེད་པས་ལབ་སོང་། འདྲ་དེ་འདྲ་ལབ་ཡིན། ཨ་ནི་ང་དེ་འདྲ་བྱས་ནས་མོ་ད་ལྟ་གྲོགས་མོ་སྐད་བཏང་ཡོད་ས་རེད། དེ་བྱས་ནས་འགྲོ་སོང་། ད་དེ་ཚེ་མགྱོགས་པོ་མགྱོགས་པོ་ང་ཏོག་ཙམ། ད་ལྟ་ཆུ་ཚོད་11་རེད་ཤག་འོ་འདི་བྱས་ཏེ་ང་ཚོ་ཆུ་ཚོད་3་པ་ལ་ཚར་གི་ར། ཡིན་ནའང་མཚམས་མཚམས་ཕོན་ཤོག་རྒྱག་ཡ་དཔེ་མང་པོ་ཡོད་ད། འདི་ན་ལས་ཀ་དཔེ་མང་པོ་འདུག་དེ་ག་ཞོགས་ཀས་ནས་འགོ་བཙུགས་ཀྱང་ཏོག་ཙམ་ལས་སླ་འདུག་མ་གཏོགས་ཏོག་ཙམ་སྲིད་འགྲོ་ཚར་རོ་ཅིག་མི་འདུག་ཨ་ནི་དཔེ་འདྲ་ཅིག་བཞག་ན་ང་ཚོ་རེ་སི་ཌེན་ཊི་ཁ་ཤས་སྐར་མ་15་15་ནས་འདྲི་ལྟ་དགོས་ཡ་དེ་འདྲ་ཡོད་རེད། སྐར་མ་15་15་ནང་ག་རེ་བྱེད་དགོས་དེ་ཚོ་ཚང་མ་སྤྲད་དགོས་རེད། ཞོགས་ཀས་དེ་འདྲ་བྱེད་དུ་ཏོག་ཙམ་འགོར་བསྡད་འདུག་དེ་འདྲ་བྱེད་རེ་རྒན་གོག་ཁ་ཤས་ཡོད་རེད་ད། ཨ་ནི་ད་དེང་སང་ངས་རྒྱ་གར་ལྟད་མོ་དེ་འདྲ་ལྟ་གི་ཡོད། ད་ཁ་སང་རྒྱ་གར་གི་གནམ་གྲུ་ཅིག་བརྡབས་སོང་། འོ་འདི་གནམ་གྲུ་དེ་རྒྱུ་དེ་ག་ལ་རེད་ད། ཁོ་རང་གཉིས་ཀྱི་ཤོར་ཡིན་ས་རེད། སྣུམ་བཀག་ཡིན་ས་རེད་ལབ་ནས་ད་རྒྱ་གར་དེ་ཚོ་འདི་རེད་དོ། དེ་ཀྱང་བརྙན་ཐུང་དཔེ་མང་པོ་བཟོས་འདུག་སྙིང་རྗེ། སྙིང་རྗེ་ཡིན་འདྲ་བ་ཅིག་རེད་ཤག་ཨ་ནི། ཁ་སང་ངའི་བརྙན་ཐུང་ནང་ལ་ཡོད་རེད། ངའི་བརྙན་ཐུང་ག་རེ། ཉིན་ཐུང་2000་ཁ་གོ་ན་ངས་ང་ག་ལ་རེད། རྒྱ་གར་ལ་ག་འདྲ། རྒྱ་གར་ནས་བོད་ནས་རྒྱ་གར་ལ་ག་འདྲ་སླེབས། རྒྱ་གར་འདི་ག་འདྲ་སླེབས་ཡིན། འོ་ཆ་ཚང་ངས་ཤེས་ངེས་ལས་བར་ད། རྣམ་པ་ཚོ་སབ་སི་ཀ་རེབ་བྱེད་མི་འདུག་ཚོགས་ཡོད་ཀྱི་ན་ངས་ཤེས་ཡ་རེད་ད། ཁ་ཤས་ཀྱིས་དེ་འདྲ་ལབ། ཁྱོད་སྐད་ཆ་དྲང་པོ་བཤད་ན་ནི་ཉན་སྙིང་བྲོ་གི་འདུག་ལབ་ས། སྐད་ཆ་དྲང་པོ་མ་བཤད་རང་བཤད་ར། ཕ་ཡུལ་གཅིག་པ་རེད། སྤུན་ཀྱག་རེད། མང་པོ་ལྟ་མཁན་ཡོད་ར། ང་གཅིག་པོ་འདྲ་ཅིག་ས་ཆ་གཅིག་ལ་བསྡད་སྡོད་ན་ད་ངས་སྐད་ཆ་དྲང་པོ་བཤད་མི་ཤེས་ད། དེ་ནི་མ་རེད། ངོ་ཤེས་པ་མང་པོ་ཡོད་རེད། བོད་ནས་ནི་ངོ་ཤེས་དེ་གཉིས་དེ་འདྲ་ཡོད་རེད། ཨ་ནི་ད་རྒྱ་གར་ལ་ནི་ངོ་ཤེས་ཡོད་རེད། བོད་ལྡི་ལི་ལ་ནི་ངོ་ཤེས་ཀྱི་ཡོད་རེད། ཨ་ནི་དེ་འདྲའི་དེ་དྲང་པོ་དེ་བཤད་ཡ་ཡིན་པ་ར་མ་རེད། ཁྱེད་ཚོ་རྣམ་པ་ཚོ་ཅེས་གསུངས་ཏེ། ག་རེ་དང་ངས་གང་འགྲོ་སོང་ང་ཚོ་ངས་ཤོག་རྒྱག་ཡ་གང་འགྲོ་སོང་ལབ་ན། ཨ་ཧེ། ཁོང་ཚོ་ཁ་སང་ནས་སྦྱངས་མི་འདུག་ནས་ངས། ང་ཚོ་རྒན་མོ་རྗེས་དེ་བྱེད་དགོས་རེད་ད། སྐར་མ་15་15་མོ་ག་བ་ཡོད་ཚང་མ་འདིར་བྲིས་དགོས་རེད་ད། ཅེས་བྲིས་ནས། ཨ་ད་དེ། So guys། ད་ངས་བརྙན་ཐུང་དེ་རིང་དེ་མཚམས་བཞག་འདི་ག་ས་རེད། ཨ་ནི། གང་བྱས་ན། ང་ཉིན་གུང་ཁ་ལག་སྤྲད་གྲ་སྒྲིག་བྱེད་རེད་འདུག་ནི་ད། ཤོག་དེ། པང་ཤོག་ཅན་དེ་དེ་ག་རང་མཚམས་བཞག་ནི་ག་ས་རེད་ད་ད། ཉིན་གུང་ཁ་ལག་ཟ་ཚར་ནས་ཡང་དེ་བྱས་ཡོད་ར། ང་ཚོ་ཆུ་ཚོད་3་པ་ལས་ཀ་ཚར་གི་རེད། ཆུ་ཚོད་2་པ་ལ་དེ་བྱེད་གི་རེད། ཆུ་ཚོད་2་པ་ལ་ཕྱི་དྲོ་ལས་ཀ་བྱེད་སླེབས་ར། ཨ་ནི་དེ་བར་ཆུ་ཚོད་1་ང་ཚོ་ཤོག་དེ་བྱེད་ཡག་གི་དུས་ཚོད་ཡོད་རེད། ཡིན་ན་ང་ཚོ་དེ་རིང་འདི་ལ་དཔེ་མང་པོ་བྱེད་དགོས་འདུག་དེ་དེ་སེམས་ཁོ་ཚོ་ཡིན་པ། དེ་འདྲ་རེད། ཨ་ནི་ལགས་སོ་རྣམ་པ་ཚོ། ཨ་ནི་རྗེས་མའི་བརྙན་ཐུང་ལ་མཇལ་ཡོང་། བརྙན་ཐུང་གང་མང་མང་བཟོ་ཡག་ཐབས་ཤེས་བྱེད་ཡིན། ཨ་ནི་རྣམ་པ་ཚོ་རྗེས་མ་གི་སབ་སི་ཀ་རའིབ་གནང་རོགས་བྱེད། ཚོགས་བརྙན་ཐུང་གི་ངའི་ཅེ་ནལ་ནང་ལ་ཚོགས་ཞུགས་གནང་རོགས་གྱིས།